ལགས། དེ་ལས་welcome back to my YouTube channel. ཨ་ནི་ཡ་ད་རིང་ང་ད་རྒྱུན་རིང་པོ་ཅིག་ལ་ཡང་ང་བརྙན་ཐུང་ཅིག་བཟོ་བསམ་སོང་ར། ཨ་ནི་དེ་རིང་Sunday Market ཅིག་སྐོར་རྒྱག་འགྲོ་བསམ་སོང་། ཁ་སང་དེ་ལ་ངས་Sunday Market ཆུང་བ་ཅིག་སྐོར་རྒྱག་ཁྲིད་ཟ། ཨ་ནི་ད་རིང་ང་ཁྱོད་ཚོ་ལ་main ཅིག་ཡོད་ར། ད་ལྡི་ལི་ནང་ལོགས་ཁོ་རང་ནས་ཡ་སྐད་གྲགས་ཚ་བོ་ཡོད་རེད་ཡ། འོ་དེ་ཡ་Sunday Market main ཅིག་ཡོད་རེད། ད་ང་ཚོ་ཇ་མ་མ་སྦྱིད་མདུན་ལ་ཚུགས་ཀྱི་ཡོད་རེད། མདུན་ལ་ལབ་ན་ཇ་མ་མ་སྦྱིད་ཕར་ཕྱོགས་ལ་ཡ། ཕར་དེ་ག་རེ་right ཕྱོགས་སུ་ཡོད་རེད། ཨ་ནི་ང་འོ་དེ་ཁྱེད་ཚོར་སྟོན་དགོས་བསམ་སོང་། ཨ་ནི་དེ་ནས་ཕར་འགྲོ་ན་ཡ་ཨ་ནི་འདི་ཡོད་རེད། ག་རེ་ལམ་ཁ་ཡོད་རེད། ཡང་མོ་བལ་ཕྱོགས་ཉེན་ཁ་ཡོད་རེད། ཨ་ནི་ང་འགྲེལ་བཤད་ཞེ་དྲག་རྒྱག་ཡ་མི་འདུག་ར། འོ་དེ་ཡང་ཞུ་གི་ང་འོ་ལངས་འགྲོ་དུས་མིག་ཙུག་པུ་བཏང་དུས་ཡ་ཨ་ནི་ཁྱེད་ཚོ་བལྟ་གི་རེད་བྱེད་གོ། ད་རིང་ང་ག་རེ་ག་རེ་ཅ་ལག་རག་གི་དང་ཁྱེད་ཚོ་སྟོན་གོ། ཡ་ཡ་ཚང་མ་ལ་བལྟ་གི་རེད་བྱེད་ཤག་བའི། ཕ་ཡ་ད་ཧ་ནི་མོང་དུ་བབ་རེད། གེ་རི་དེ་ལ་ད་ཨ་ནི་དེ་ནི་ཕ་ཡོད་རེད། མར་ཀེཊ་ཡོད། དེ་ནི་ཕ་ཡོད་རེད། ཡ་ཡ་འཚང་ཁ་ཡོད་དོ་ཡི་ཤི་གི་ང་ཏོ། ཨིན་སི་འགྲོ་དེ་ང་ནི། 2200. འཚང་ཁ་ཡོད་དོ་ཡ། दिल की गहराइयों में छुपा तेरा नाम है साहिबा। हर सांस में तेरा एहसास, मेरी धड़कन तू साहिबा। तारों सा चमके तू रातों में, सूरज सा जगमगाए दिन में। तू ही दुआ, तू ही वफा, ओ मेरी जान, मेरी साहिबा। तेरे बिन अधूरी हूँ मैं, तू है मेरा जहां। तुझसे ही रोशनी मेरी, तू मेरा आसमां। ब्लैक कलर में नहीं है। वो इसलिए कि वो सही रहता है। ཡ་སྐྱུར་ཚ་བོ་ཞིག་ཡོད། ཁྱེད་ཚོར་སྟོན་འོང་ལ། ཅ་ལག་སྐྱུར་ཚ་བོ་ཞིག་ཡོད་ར་སྟོན་འོང་ལ་དེ། ཨ་སྙིང་རྗེ་ལ་དེ། ས་ནས་མར་གྱི་ང་འདི་ར། གསར་པ་སང་ཉར་ད་ལོ། ཨིན་ཅུང་ཀོ་དོ། བྲག་ག་ཅི་རེ་ཤི་ཡ། ཅ་ལག་རོ་འདི་ཤེས་དུ་ཡ། ཕུང་གུ་ལ། ལོ། इतनी सुंदर है मैडम, देखो मैडम इतना सुंदर है, वाओ, करीना जैसा लग रहा है, करीना। यस। चाचा भी देखो, देखो, वो भी हंस रहे हैं। लद दे। ཧའོ་ཚང་མ་ལོ་ལ་ཡང་སྐྱེ་དགོན་བཀྲ་ཤིས་ལེ། ཨ་ནི་ངའི་སྐད་ཆ་སྐད་གོ་གི་ཡོད་ཀྱི་རེད་ཡོ། ཨ་ནི་སྐད་ཆེན་པོ་ཆེན་པོ་ཞུ་གལ་མི་འདུག་ག་ལ་ན་སྐད་མིག་པ་ཡོད་ག་དེ་ཞིག་ཡོ། ད་གནམ་གཤིས་ཅན་ཆགས་འོ་ར་ག་ཞིག་དེ་ལས་ན་ནི་ཡ་ཞོགས་ཀས་ཡ་ཞོགས་ཀས་གནམ་གཤིས་གྲང་མོ་གྲང་མོ་སྨུག་པ་སྨུག་པ་སྨུག་པ་འདུག་ར། ཉིན་གུང་ཡོད་ཚ་བ་ཚ་བ་འདུག་ག་འདྲེན་ག་ཞིག་གནམ་གཤིས་འགོ་ཚུགས་མི་འདུག་ར། ཨ་ནི་འོ་གནམ་གཤིས་ཅན་ཆགས་ཀྱི་ཡོད་ས་ར། ཨ་ནི་འོ་དེ་ང་མིག་པ་པོར་ག་དེ་ཞིག་དང་པོ་ད་རིང་ཐོག་འོ་སུ་འདུག་ཡ། ད་དང་པོ་ད་དེ་ལས་ཞེ་ན་ཚོ་མིག་པ་སྐད་སྐོར་ཐོན་མི་འདུག་ཡ། ཀ་སི་ཊ་མར་ལ་ཡ་སྐད་ཆ་སྐོར་བཤད་ཐུབ་མི་འདུག་ཡ། ཨ་ནི་ཡིན་ནའི་ཨུ་ཚུགས་ཀྱིས་ནི་སྐད་ཆ་བཤད་ཨུ་ཚུགས་ཀྱིས་ནི་བཙོང་བྱེད་ཡ། ཨ་ནི་ང་ཡང་ད་དེ་ངེད་ལ་ངའི་བི་ཌིའོ་ཞིག་བལྟས་ཡོད་ར། སང་ཉིན་མ་ཅིག་ཨ་ནི་ཨིག་དེ་ཨིག་ནོར་བྱས་ལ་ངའི་སྐྲ་དེ། ཨ་ནི་སང་ཉིན་མ་ཅིག་ཡ་ངའི་བི་ཌིའོ་བརྙན་ཐུང་ཆུང་ཆུང་ཞིག་བླུགས་ཡིན། ཨ་མ་དེ་འདྲའི་རེད་འཚང་ཁ་ང་ཅ་ལག་སྙིང་རྗེ་མོ་རག་ཡ་ད་ཕར་བཞག་ཞུ་ཡ། དེ་འདྲའི་བཙིར་གྱི་འདུག་ཡ། མི་གི་ལ་ཡ་བཙིར་གྱི་འདུག་ལ་ན་ང་ད་སྤེ་སི་ཁ་རང་འགྲོ་གི་ཡོད་ཡ། ག་དུས་ནས་ལག་པ་གཅིག་ཡིན་ན་བཞིན་རྒྱབ་ལོགས་བཞག་ཡ། དེ་ག་ཧེན་ཌི་དེ་ནས་བཞིན་དེ་འདྲ་བཞིན་འགྲོ་གི་ཡོད། བེག་ཁྱི་བེག་མདུན་ལ་ཡིན་ན་བཞིན་ཁྱི་ར། ཨ་ནི་བེག་ཡིན་ན་བཞིན་ཁྱི་ར། ཨ་ནི་ཡིན་ན་བཞིན་འགྲོ་གི་ཡོད། རྒྱབ་ལོགས་ལ་དེ་ལག་པ་དེ་ཡིན་གཅིག་མིན་གཅིག་བཞག་གི་ཡོད་ར། འགྲོ་གི་ཡོད་ཡིན་ན་བཞིན། འདི་གང་གདོང་པ་གང་ས་བཀབ་ཀྱི་ཡོད། ཁ་ཆེ་བུ་མོ་ཡིན་མདོག་མདོག་བྱེད་འགྲོ་གི་ཡོད། གཞན་པ་ཡང་ང་ཚོ་འགྲོ་ད་གདོང་པ་ཁ་ཁ་འགྲོ་མཐོང་ན་རྒྱ་གར་ཚོ་ཡང་ཏིས་ཞེ་ན་ཚོགས་དང་འོ་དེ་ཨ་ནི་ང་གདོང་པ་མགོ་རེ་བཀབ་འགྲོ་ཡིན་པ། ཨ་ནི་མགོ་རེ་བཀབ་འགྲོ་ན་ཁོང་ཚོས་ཁ་ཆེ་བུ་མོ་རེད་བསམ་ནས་ཁོང་ཚོས་ཞེ་དྲག་དེ་བྱེད་མི་འདུག་བྱེད་སྟངས་ཀྱི་ཇ་མ་མ་སི་ད་ཇ་མ་མ་སི་སན་ཌེ་མར་ཀེཊ་སྐོར་ར་རྒྱག་མཁན་མང་ཆེ་ཁ་ཆེ་འགྲོ་ལིར། ཨ་ནི་ཇ་མ་མ་སི་འགྲམ་ལ་ཡོད་ར། འོ་དེ་ཨ་ནི་ཅ་ལག་ཞུ་ཡག་པོ་འགྲོ་ར་མ་མི་འཚང་ཁ་ཡོད་དུ་ཡོད། ཨ་ནི་ང་ཞེ་དྲག་ཞེ་དྲག་སྐོར་ར་རྒྱག་སྐར་མ་15་སྐོར་ར་རྒྱག་ཡིན་གྱི་རེད། སྐར་མ་15་དེ་ནང་ལ་ང་ཅ་ལག་ག་གོ་ཞིག་རག་མ་སོང་། ག་གོ་ཞིག་ཉོས་མེད་ར། ཉོས་མེད་ལ་ནི་སྤྱིར་བཏང་གི་བི་ཌིའོ་རྒྱག་གར། ཨ་ནི་སྐར་མ་15་དེ་ནང་ལ་ཡོད་ང་བི་ཌིའོ་དེ་འདྲའི་གལ་གོ་ཞིག་གལ་བི་ཌིའོ་དེ་འདྲའི་གལ་ཞེ་དྲག་ང་ཡང་ག་ལ་འོར་ཚང་ཨ། हमारे मार्केट में आए हुए किसी कस्टमर का कोई सामान छूट गया है, वो सामान हमारे ऑफिस में जमा है। जिस किसी को भी हो, ऑफिस में आके ले लीजिए। हमारे मार्केट में आए हुए किसी कस्टमर का कोई सामान छूट गया है, वो सामान हमारे ऑफिस में जमा है। जिस किसी का भी हो, ऑफिस में आके ले लीजिए। धन्यवाद। ང་ཚོ་དེ་ལ་ཡག་པོ་རེད་དེ་ཡང་ཅ་ལག་ཁ་སི་ཊ་མར་ཅ་ལག་ལེན་ན་ཡང་ཨ་ནི་ཨོ་ཕིས་ལ་བསྐྱལ། ཨོ་ཕིས་ཀྱི་ཨ་ནའུན་སི་བྱེད་ཀྱི་ཡོད། ཨ་ནི་མི་དེ་དྲན་པ་གསོ་ཡ་ཆོག་ཁ་སི་ཊ་མར་དྲན་པ་གསོས་ར་ཨ་ནི་ལེན་ག་འགྲོ་རུ་ཨོ་ཕིས་ལ། ང་ཁ་ལག་སོང་ཟེར་ནས་སན་ཌེ་མར་ཀེཊ་ལ་ཡོད་འཚང་ཁ་དུ་ཡོད། ང་ཞེ་དྲག་སྐོར་ར་རྒྱག་ར་མ་སོང་ལ་ཡིན་ར། སྐར་མ་15་གཅིག་པུ་སྐོར་ར་རྒྱག་འོ་དེ་ཨིན་ཏེ་ཞེ་ན་སོང་ནང་ལོགས་གཏིང་དེ་བ་འཛུམ་མེད་ཨིན་ཏེ་འཚང་ཁ་དུ་ཡོད། ང་ཨིན་ཏེ་འཚང་ཁ་གི་ལ་ཞེ་དྲག་དེ་ད་སེབ་སོ་སོ་སེབ་ཆ་མ་སེབ་ཕིལ་བྱེད་མ་སི་ཡ། འོ་དེ་ག་ནི་ང་འགྲོ་མེད་ནི་མང་པོ་རང་སྐོར་ར་རྒྱག་མེད། ཏིས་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 བི་ཌིའོ་ཏིས་ཏིས་རྒྱག་ཤེས་ཡོད་ར། ལམ་ཁ་འགྲམ་ལ་ཡོད་ཀྱི་འདུག་ཏིས་ཏིས་རྒྱག་ཤེས་ཡོད་ཡ། ང་སྐད་གོ་གི་འདུག་ནང་མ་ངའི་ཁ་སྐད་པུ་ར་གང་དེ་ཤི། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་ཊེག་ཀེར། ཨ་ནི་ཚང་མ་ལོ་བདེ་པོ་ཐང་པོ་ཡོད་ཀྱི་རེད། ཨ་ནི་ངའི་ག་ཅི་བརྙན་ཐུང་དེ་ཨ་ནི་ཚང་མ་ལོ་ད་དུང་མུ་མཐུད་ནས་གཟིགས་པ་དེ་ལ་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལེ། ད་ཁོང་ཚོ་གིས་ཨ་ནི་ཨ་ནའུན་སི་བྱེད་ཀྱི་ཡོད་རེད་ཡ། ང་སྐད་གོ་གི་མེད་ཧ་མ་ཨ་ནའུན་སི་བྱེད་ཀྱི་ཡོད་རེད། ངའི་ཅ་ལག་རག་སོང་ཨ་ནི་ཐུགས་རྗེ་གནང་ལ་ཧོར་རྒྱ་གར་ཚོ། ཡ་ཡ། ཨ་ཡོ་ང་གཅིག་ལངས་སོང་། ད་གཅིག་ལངས་བསམ་སོང་། ད་ཡང་ངུ་ཤོར་རོ་ཤི་སི་ཡ། ཁ་ཅིག་ལ་ལ་ཡ་ད་ང་གི་ཡུ་ཊུབ་ཁ་ཅིག་ཁ་ལ་འོར་ཨ་ཅག་འདི་ག་ཅི་ཡ་ཨ་ཅག་ལྷ་སྒྲོན་ག་ཅི་ལྟ་ཡིན་པ་ཡུ་ཊུབ་དེ་ཚོ་ཧ་གོ་གི་རེད། ངེད་ཀྱི་དེ་ལ་མེན་ཤིན་བྱུང་ཡ། ཨ་ཅག་འོ་དེ་སྐད་ཤེས་མ་ཡ་ཨ་ནི་ཡུ་ཊུབ་བཟོ་གི་མི་འདུག་ཨ་འདྲི་རེད་འགྲོ་ལ་སི་ཡ། དེ་ལས་རང་ང་མི་ལ་མེད་ད་ལོ་ནི་དཔེ་དཀའ་ལས་འཕྲད་འདུག་ཨ་ནི་ང་ཅི་དུས་ཚོད་རག་མི་འདུག་ལ་ཡིན་པ། ཁྱེད་ལ་ཨོ་ཌི་ཡེན་སི་ཡག་པོ་ལྟ་མཁན་ཡག་པོ་རག་གི་འདུག་འགྲོ་ལ་སི་ཡ། ཨ་ནི་ཡུ་ཡག་པོ་རག་གི་འདུག་ཡག་པོ་རག་གི་འདུག་ཨ་ནི་ཁྱོད་བཟོ་གི་མི་འདུག་ཨ་ནི་བེད་ཁོ་རང་མཚམས་བཞག་སོང་འགྲོ་ལ་སི་ར། ཨ་ནི་གཞན་པ་ཡང་ཁྱོད་ཀྱི་སབ་སི་ཀ་རའི་བར་འདི་ག་རེ་བྱེད་རེད། བིའུ་སི་ནམ་རྒྱུན་ལྟ་འདི་ངས་བྱེད་རོགས་འདི་ཚོ་ཁྱོད་ག་རེ་བྱེད་སོང་འགྲོ་བསམ་གྱི་རེད་ལ་སི་ར། ཨ་ནི་ཨབ་ཌེཊ་སྟེར་འགྲོ་གི་རེད་ལ་ཡ་ཞོ། ང་ཡང་འོ་དེ་མི་ཆགས་ཟེར་ཏེ། ལས་ཀ་མང་པོ་བྱས་ཨ་ནི་མི་ལ་མེད་བྱས། ཨ་ཏིས་ཡ་དཀའ་ལས་ཁག་པོ་ཆགས་ཡོད་དུ་ཡོད། ཨ་སྐད་གོ་གི་ཡོད་ན་མིན་ཧ་གོ་མ་སོང་ཡ། ད་ཡོད་པའི་ཐོག་ལ་ཨི་མོ་ཤི་ནལ་ཆགས་ཏེ་ཤི་ཡ། ད་ཡིན་ནའི་ང་ད་བཟོས་ག་ཅིག་ཊ་རའི་བྱེད་དགོས་ར། ཡིན་ནའི་ཁྱེད་ཚོ་ལ་ཡིན་ནའི་འོ་ཅིག་ན་བི་ཌིའོ་འདི་ཚོ་དེ་ཡང་དཀའ་ལས་དཔེ་དུ་ཡོད། ཚོང་གི་ལས་ལའིབ་དེ་ལས་སླ་པོ་མི་འདུག་ཡ། ཨ་ནི་དཀའ་ལས་རྒྱག་པ་ནང་བཞིན་གྱི་ཡང་ཚོང་ནས་ཡག་པོ་འགྲོ་ན་ཨ་ནི་སོ་སོ་སྐྱིད་པོ་ཡོད་དོ། ཁོ་ཚོ་ག་རེ་ལབ་དགོས་རེད། སྐད་ཆ་གོ་ཐུབ་མི་འདུག་ཚོང་ཡོད་ད། ཚོང་ལ་ཡིན་ནའི་འགྲེལ་བཤད་སོ་སོ་དཀའ་ལས་རྒྱག་ག་ཨ་ནི་འབྲས་བུ་ལག་ལ་རག་གི་དོ། ད་དཀའ་ལས་རྒྱག་དེ་ར་འདི་ཞེ་དྲག་འདི་ཚོར་གི་མི་འདུག་ཡ། སྐྱིད་པོ་ཚོར་ར་ཞིག་འདུག་འདི་ཚོར་གི་མི་འདུག་ཡ། ཨ་ནི་ད་འབྲས་བུ་ཞིག་ར་འོ་འདི་ད་རྗེས་ལ་ཧ་གོ་ར་ཡག་པོ་འདུག་མི་འདུག་ར། ཨ་ནི་ང་གཅིག་རང་ལ་ཕོ་ཀ་སི་སྤྲད་དེ་ར། ཨ་ནི་གཞན་པ་དྲན་པ་བརྗེད་ཡོད། ཡུ་ཊུབ་དྲན་པ་བརྗེད་ཡོད། ཡུ་ཊུབ་བཟོས་དྲན་པ་བརྗེད་ཅི་ར། ཨ་ནི་ག་ ལ་འདི་ངེད་ལས་མོ་ནི་ཊའི་ཛི་བྱ་ཡ་ཞིག་འདུག་ཡ། ད་མི་ཡུ་ཊུབ་པར་དེ་ཚོ་ཧ་གོ་གི་རེད་ཡ། ཨ་ནི་ངས་ག་ཅི་མོ་ནི་ཊའི་ཛི་བྱ་ཡ་འགོ་ཚུགས་ས་སི་ད་ཡ། ཨ་ནི་གལ་སྲིད་ངེད་ཀྱིས་ད་ཀོན་ཊི་ནིའུ་མ་བཟོས་ན་ཡ་ཁོ་ཁ་ཅིག་ལབ་ན་དངུལ་ཡ་མ་ཆག་གི་ཆག་གི་ཆག་གི་འགྲོ་གི་འདུག་ཡ། ཆག་གི་ཆག་གི་ཆག་གི་འགྲོ་གི་འདུག་དངུལ་ཡ། ཨ་ནི་ངས་སྟོན་གྱི་ཡོད་མ་རེད། ཨ་ནི་འོ་དེ་གི་ད་ཆག་གི་ཆག་གི་ཆག་གི་འགྲོ་གི་འདུག་ལ། ཨ་ནི་འོ་ཕྱིན་པས་དེ་ཆག་གི་འདུག་གལ་མི་འདུག་ཡ། དངུལ་ཆེད་དུ་ད་ང་སྤྱི་བཏང་གི་ང་ཡུ་ཊུབ་དེ་ང་དངུལ་ཆེད་དུ་བྱེད་ཀྱི་མེད་ར། ཡིན་ན་ཡང་སོ་སོ་ལ་ཡང་དེ་བི་ཌི་ཡོ་བཟོས། ད་བི་ཌི་ཡོ་དོ་སྙིང་རུ་བཟོས་ན་ནི་ཡང་མི་གཞན་པ་ལྟ་མཁན་དེ་ཚོ་ཡག་པོ་རག་བྱས། ཨ་ནི་ཨབ་ཌེ་ཊི་དེ་ཚོ་སྟེར་མ་ཐུབ་ན་ཡང་སེམས་པ་དེ་སྟེ་ཆགས་ཀྱི་འདུག་སོ་སོ་དེ་པི་ལེཊ་ཕོམ་སྒང་ལ་སླེབས་རེད། ཨ་ནི་ཡང་འདི་གི་འདི་ལ་ཕར་འགྲོ་མ་ཐུབ་ན་ནི་ཡང་སོ་སོ་འདི་ཆགས་ཡི་ཤག་ང་ཁ་ཅིག་ནི་འདི་བྱེད་ཐུབ་མེད་ན་འགྲོ་ཡ། ཁ་ཅིག་ནི་འདི་ཆ་མེད་ན་འདི་གཅིག་རང་ལ་ཕོ་ཀོ་སི་སྤྲད་བྱས་གཞན་པ་དེ་དྲན་པ་བྱས་གཉིས་ཀ་མཉམ་དུ་ཆ་ད་འགྲོ་ཐུབ་མི་འདུག་ཡ། འོ་ཅི་ང་ཡོད་ཁ་ལ་ཁྲེལ་གྱི་འདུག་ཨ་ནི་ཚང་མ་ལ་ཨན་ཌར་སི་ཊེན་ཌི་བྱེད་རོགས་ཞེས་ལབ་ཡིན། ང་ལྟ་མཁན་ཚོ་ཡ། སྐད་ཡག་པོ་གོ་གི་སོང་མ་ད་ལ་ཡ། སྐད་ཆེན་པོ་ཆེན་པོ་རྒྱག་ཡ་མི་འདུག་ཡ། དེ་ཚང་མ་གཡས་གཡོན་དེ་བ་ལ་ཁྲོམ་རོགས་ཡོད་ར། ཨ་ནི་ང་རྗེས་ལ་མའིག་འགྲོ་ཞིག་ཉོ་ཡ་ཡིན་པ། ཚོང་ཚ་ནས་མའིག་འགྲོ་ཉོ་ཡ་ཡོད། ད་ལྟ་ང་འགྲོ་ལོང་ཡོད་མི་འདུག་ག་བ་ལ་འགྲོ། ཁྲོམ་ས་ནང་ལོགས་བསྡད་ཅ་ལག་སྟོན་ག་འགྲོ། ཁྲོམ་ས་ནང་བསྡད་ཅ་ལག་སྟོན་ག་འགྲོ། ད་ག་རང་རེད་ཤག་ཡ། གཞན་པ་ད་ང་ཡག་པོ་ཞིག་ནི་ཡ། པར་ལར་ལ་འགྲོ་ཡ་དུས་ཚོད་མི་འདུག་གཞན་པ་ད་ཕར་བཞག་ད། པར་ལར་འགྲོ་ཡ་དུས་ཚོད་མི་འདུག་ར། འོ་དེ་ནི་ཁག་པོ་ཡོད་ཆགས་ཀྱི་འདུག་ཚང་མ་ལ་ཨན་ཌར་སི་ཊེན་ཌི་བྱེད་རོགས་བྱེད་ལབ་ཡ་ར། ད་གིན་ད་ང་ཨ་ཅག་ལགས་སྒྲོན་མི་སྐད་བཤད་དེ་ཨི་མོ་ཤི་ནལ་འདུག་ཆགས་སོང་། ཨོ་དེ་ང་རང་ག་ཅིག་ཕི་ལིང་ཞིག་རོགས་དེ་ཤེར་བྱེད་བསམ་སོང་ཡ། ཨོ་དེ་གས་ཨ་ནི་གཞན་པ་ད་ང་ཞེ་དྲག་ཞེ་དྲག་ཨེགས་པི་རེ་སི་བྱེད་ཐུབ་ས་མ་རེད་ཡ། སེམས་པ་ནང་ལོགས་ལ་ཡོད་ཀྱི་སྐད་ཆ་དེ་ཚོ་ད། ཡ་ཡ། ཨ་ནི་ཚང་མ་ལོ་ཊེག་ཀེར། ཨ་ནི་བཱའི་བཱའི། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ལགས་སོ། བཱའི་བཱའི། ངའི་སེམས་ཀྱི་སྐད་ཆ། ངའི་སེམས།